སྐད་ཡིག་ག་འདྲ་ཅིག་ཡིན་རུང་ང་ཚོ་སྦྱངས་པའི་སྐབས་སུ་ཡིན་མིན་ན་བྲིས་ཡས་དང་ཀློག་ཡས་ཉན་ཡས་བཤད་ཡས་དེ་ནང་བཞིན་གྱི་བསམ་བློ་བཏང་ཡས་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ཉན་ཡས་དེ་ཡིན་པ་ཡིན་ན་ང་ཚོ་སྐད་ཡིག་སྦྱང་ཡས་ཀྱི་གོམ་པ་དང་པོ་དེ་རེད་ཤག་སྐད་ཡིག་གལ་སྲིད་ཁྱེད་རང་བོད་ཡིག་སྦྱང་གི་ཡོད་པ་ཡིན་ན་ང་ཚོ་བོད་པས་བོད་པ་རང་གིས་བཤད་པའི་སྒྲུང་ཉན་པ་ཡིན་ན་བོད་པ་རང་གིས་གསུངས་པའི་བཀའ་སློབ་དེ་འདྲ་གསན་པ་ཡིན་ན་སོ་སོའི་རྒྱུད་ལ་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རེད་ལ་ནི། དེ་ནང་བཞིན་ཁྱེད་རང་ཨིན་ཇི་སྦྱང་གནང་གི་ཡོད་པ་ཡིན་ན་ཨིན་ཇི་རང་གིས་བཤད་རྒྱུ་གི་སྒྲུང་ཡང་མིན་ན་བཀའ་སློབ་ལ་སོགས་པ་ཁྱེད་རང་གསན་གནང་དང་། ཁྱེད་རང་གི་སྐད་ཡིག་དེ་ཡིན་པ་ཡིན་ན་ཨ་ནི་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་ཡས་ཀྱི་གོ་སྐབས་ཡོད་རེད་ད། མཛའ་བརྩེ་དང་ལྡན་པའི་གྲོགས་པོ་ཆུང་ཆུང་ཚོ་དང་པཱ་ལགས་ཨ་མ་ལགས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ལྷག་དཀར་བཟང་། དེ་རིང་ལྷག་དཀར་གྱི་ལེ་ཚན་འདི་ནང་ཡིན་པ་ཡིན་ན་ང་རང་ཚོ་དང་པོ་སྒྲུང་གཅིག་གསན་དང་མཉམ་དུ། གནའ་སྔ་མོ་ཕྲུ་གུ་ཞིག་ཉིན་ལྟར་རི་ལ་ལུག་འཚོ་བར་འགྲོ་གི་ཡོད། ཉིན་ཞིག་ལ་ཁོས། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་། ཞེས་སྐད་ཆེན་པོ་བརྒྱབ། སྐད་དེ་ཞིང་པ་ཚོས་གོ་ནས་སྤྱང་ཀི་གསོད་པར་ཡོང་བ་དང་། ཕྲུ་གུ་དེས་གད་མོ་བགད་ནས། ཨ་ཙི། ངས་རྩེད་མོ་རྩེས་པ་ཡིན། ཞེས་བཤད། དེ་ནས་ཉིན་ཤས་སོང་རྗེས་ཡང་ཁོས། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་། ཞིང་པ་ཚོས་སྔར་བཞིན་སྤྱང་ཀི་གསོད་པར་ཡོང་བ་དང་། ཕྲུ་གུ་དེས་ཡང་གད་མོ་བགད་ནས། ངས་རྩེད་མོ་རྩེས་པ་ཡིན། ཞེས་བཤད། ཉིན་ཞིག་སྤྱང་ཀི་དངོས་སུ་སླེབས་པས་ཕྲུ་གུ་དེས། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་། ཞེས་སྐད་ག་ཚོད་བརྒྱབ་ཀྱང་སྤྱང་ཀི་གསོད་པར་ཡོང་མཁན་གཅིག་ཀྱང་མ་བྱུང་བ་རེད། འོ་ཡ། གོང་གི་སྒྲུང་ཐུང་ཐུང་དེ་ཡིན་པ་ཡིན་ན་ད་ང་རང་ཚོ་ནི་སློབ་གྲྭའི་སྐབས་སུ་ཆུང་ཆུང་གི་ནི་དྲན་གསོ་ཅིག་རེད་ཤག་ལ་ནི། དེ་ནང་བཞིན་གྱི་ནི་སྤུན་ཟླ་མང་པོ་ཅིག་གིས་ནི་གསན་གནང་ཡོད་ཀྱི་རེད་པ། ད་ང་ཚོ་ཆུང་ཆུང་གི་དུས་ཙམ་པ་ཡིན་པ་ཡིན་ན་ནི་སློབ་ཆུང་དུ་འགྲོ་དུས་ཡིན་པ་ཡིན་ན་སྒྲུང་འདི་ཡོད་རེད་པ། སྤྱང་ཀི་སླེབས་བྱུང་། སྤྱང་ཀི་སླེབས་བྱུང་ལབ་དེ་དེ་རིང་ནི་ཁྱེད་རང་ཚོ་མཉམ་དུ་ཅིག་ལྟ་བྱས་ཉན་བྱེད་དུས་ཙམ་པ་ཡིན་ན་སེམས་ནང་ལ་ཡང་ཉི་མ་ཆུང་ཆུང་གི་དྲན་གསོ་མང་པོ་ཞིག་འདུག་ལ། དེ་ནང་བཞིན་གྱི་ནི་སྒྲུང་འདི་ཡིན་པ་ཡིན་ན་བསླབ་བྱ་ལེན་ཡ་མང་པོ་ཞིག་འདུག་ཉི་མ་ཨ་ནི་གྲོང་གསེབ་ཅིག་ཡོད་ས་རེད་པ། དེ་ནང་ལོགས་ཡིན་པ་ཡིན་ན་ཞིང་པ་བྱས་ནི་ཁོང་ཚོ་འདུག་སེ་བྱས་འཚོ་བ་སྐྱིད་པོ་བྱས་སྐྱེལ་བསྡད་ཡོད་ས་རེད། དེ་དུས་ཡིན་པ་ཡིན་ན་བུ་ལུག་རྫི་ཞིག་འདུག་ཨ། ལུག་རྫི་དེ་མིང་ལ་ཨ་ནི་ང་ཚོ་ལུག་རྫི་སྤེན་པ་ཟེར་གྱི་འདུག་ལུག་རྫི་སྤེན་པ་ཡིན་པ་ཡིན་ན་ནང་ལུག་མང་པོ་ཞིག་ཡོད་ས་རེད་པ། ཁོ་རང་ཚོ་ཡིན་པ་ཡིན་ན་ཨ་ནི་ཞོགས་ཀས་རྟག་པར་ལུག་འཚོ་བར་འགྲོ་ཡོད་ས་རེད། ལུག་འཚོ་བར་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཁོ་ཉིན་གཅིག་སྐད་རྒྱབ་འདུག་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་སྐད་རྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཕ་གིའི་ཞིང་ཁ་རྨོ་ཞིང་ཁའི་ནང་ལས་ཀ་བྱེད་བསྡད་མཁན་གྱི་ཞིང་པ་མང་པོ་ཅིག་ཡོད་ས་རེད་པ། ཁོང་ཚོ་ཡིན་པ་ཡིན་ན་ད་བུ་ལུག་རྫི་སྤེན་པས་ཨ་ནི་སྤྱང་ཀི་སླེབས་སོང་ལབ་དེ་སྐད་དེ་ལམ་སང་གོ་བ་དང་ཁོང་ཚོ་ལག་པའི་ནང་ལས་ཀ་དེ་སྐོར་བཞག་བྱས་རྦད་དེ་རྒྱུག་ཤར་སྐོར་གློད་ནས་ཨ་ནི་སོ་རྒྱག་པར་སླེབས་འདུག་ག་སླེབས་དུས་ཙམ་པ་ཡིན་ན་ཞིང་པ་དེ་ཚོ་སླེབས་བྱས་འཁྲིས་ལ་སྤྱང་ཀི་ག་པར་སྤྱང་ཀི་ག་པར་ལབ་དུས་ཙམ་པ་ཨ་ནི་ལུག་རྫི་སྤེན་པས་གད་མོ་ཤོར་དང་ཧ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 ། ངས་ཁྱེད་ཚོ་ལ་སྐྱག་རྫུན་བཤད་ཡོད། རྫུན་མ་བཤད་ཡིན། རྩེད་མོ་རྩེས་ཡིན་ལབ་འདུག་ག་ཡང་ཨ་ནི་འོང་འདུག་བྱས་ནས་ཞིང་པ་དེ་ཚོ་ཉོབ་ཐག་ཆོད་བྱས་ཕར་ལོག་ཕྱིན་འདུག་ག་ག་རེ་བྱས་ལབ་ན་ཞིང་པ་དེ་ཚོ་ཡིན་པ་ཡིན་ན་སོ་སོའི་ལས་ཀ་དེ་མགྱོགས་མགྱོགས་ཚར་བའི་གི་ད་ས་མ་རུབ་སྔོན་ནས་ཚར་དགོས་ཡ་ཅིག་རེད་པ། བྱས་ཙང་ཁོང་ཚོ་ཡིན་པ་ཡིན་ན་ལས་ཀ་དཀའ་ལས་ཁག་པོ་ཞིག་གནང་དང་གནང་བཞིན་པ་རེད་པ། བྱས་ཙང་འདི་རྩེད་མོ་རྩེས་པ་ཡིན་ན་ཨ་ནི་ཁོང་ཚོ་ཟ་ཡིན་ཤག་རེད་པ། བྱས་ཙང་ཁོང་ཚོ་ཕར་ལོག་ཐལ་ཤག་སྤྱང་ཀི་མེད་ཙང་། ཡིན་ནའི་ལས་ལུག་རྫི་སྤེན་པ་ཡིན་ན་དགའ་ཐག་སྐོར་ཆོད་གད་མོ་སྐོར་ཤོར་འདུག་ག་ངས་རྩེད་མོ་རྩེས་ཡིན་ཧ་ཧ་ཧ་ལབ་བྱས་འདུག་ག་བྱས་ཙང་ཨ་ནི་འོང་འདིར་ཤག་ཉི་མ་གཉིས་པ་དེ་ཡིན་པ་ཡིན་ནའི་ལས་ཁོ་ཡང་ལུག་འཚོ་གི་འཚོ་གི་འཚོ་གི་ས་ཆ་ཅིག་སླེབས་དུས་ཙམ་པ་ཁོས་སྐད་རྒྱབ་འདུག་ག་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་སྐད་རྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཡང་སེམས་བཟང་ཅན་གྱི་ཨ་ནི་ཞིང་པ་དེ་ཚོ་ཡིན་པ་ཡིན་ན་ལམ་སང་ཁོར་རྒྱུགས་སླེབས་འདུག་ག་རྒྱུགས་སླེབས་དུས་སྤྱང་ཀི་ག་པར་སྤྱང་ཀི་ག་པར་ལབ་དུས་ཙམ་པ་ཡིན་པ་ཡིན་ན་དངངས་སྐྲག་ཆེན་པོའི་ཐོག་ནས་ཡང་ལུག་རྫི་སྤེན་པས་ཀྱིས་ག་རེ་ལབ་འདུག་ལབ་པ་ཡིན་ན་ཧ་ཧ་ཧ་གད་མོ་ཤོར་བྱས་ངས་ཁྱེད་ཚོ་རྩེད་མོ་རྩེས་པ་ཡིན་ལབ་འདུག་ག་ངས་ཁྱེད་ཚོ་བརྙས་བརྐོས་པ་ཡིན། ངས་ཁྱེད་ཚོ་ཆོབ་བསླངས་པ་ཡིན་ལབ་འདུག་ག་འདི་ལབ་དུས་ཙམ་པ་ཡང་ཞིང་པ་དེ་ཚོ་ཡིན་པ་ཡིན་ན་ཕར་རང་འཇགས་ལོག་ཐལ་ཤག་ཁོ་ལ་དཔེ་ཉོབ་ཐག་ཆོད་ན་ཡོད་རེད་པ། ཁ་ནས་ཁས་མ་ལབ་ནས་སེམས་ནས་ཉོབ་པོ་རེད་པ། ཡང་རྟག་པར་ཞིག་སོ་སོ་རྩེད་མོ་རྩེས་སྐྱག་རྫུན་བཤད་པ་ཡིན་ན་མི་ཕར་ཕྱོགས་དེ་ལས་ཀ་གལ་ཆེན་པོ་ཅིག་བྱེད་ཀྱི་དུས་ཚོད་དེ་འཐུས་ཤོར་བཏང་བ་རེད་པ། བྱས་ཙང་ཁོང་ཚོ་ཟ་ཡིན་ཤག་རེད་པ། ཨ་ནི་ནས་ཉི་མ་གསུམ་པ་དེ་ཡིན་པ་ཡིན་ན་ལུག་རྫི་སྤེན་པ་དུས་རྒྱུན་ནང་བཞིན་ལུག་མང་པོ་ཅིག་འཚོ་བྱས་སླེབས་དུས་ཙམ་པ་ཡིན་པ་ཡིན་ན་ས་ཆ་ཅིག་དེ་དུས་ཉི་མ་དེ་སྟབས་མ་ལེགས་པ་ཅིག་ལ་ཁོ་རླུང་རྟ་ཆག་པ་རེད་ལབ་དགོས་རེད། སྟབས་མ་ལེགས་པ་ཅིག་ལ་ཨ་ནི་སྤྱང་ཀི་དངོས་གནས་སླེབས་པ་ཟེར་བ། སྤྱང་ཀི་དངོས་གནས་སླེབས་དུས་ཙམ་པ་ད་ཁོ་མགྱོགས་མགྱོགས་ཞེ་དྲག་སྐོར་ཆུ་ལྕང་མའི་སྒང་འཛེགས་བྱས་ཁོ་སྐད་རྒྱབ་འདུག་ག་སྤྱང་ཀི་སླེབས་སོང་། སྤྱང་ཀི་སླེབས་སོང་ལབ་ནས་སྐད་རྒྱབ་དུས་ཙམ་པ་ཡིན་པ་ཡིན་ན་ཕ་གིའི་ལས་ཀ་བྱེད་བསྡད་མཁན་གྱི་ཞིང་པ་འདྲ་ ལ་ཡོད་མ་རེད་པས། ཁ་སང་སོ་རྒྱག་པ་ལས་ངས་ཞིང་པ་ཚོ་ད་ཡང་ཁོ་རྩེད་མོ་རྩེ་གི་ཡང་ལུག་རྫི་དཔོན་པོ་ནི་དཔོན་པོ་རང་རེད། ཡ་མ་བྱེད་ང་དེ་ལས་ང་ཚོའི་ལས་ཀ་དེ་ཚར་བ་མ་གཞི་ཉི་མ་དེ་ཚར་ཚར་འགྲོ་གི། ང་ཚོ་ཡང་ས་རུབ་སོང་ལས་ཀ་བྱེད་ཐུབ་མ་རེད་པ། སང་ཉིན་ཡང་ལས་ཀ་གཞན་པ་མང་པོ་བཞག་ཡོད་རེད་པ། འདྲ་སེམས་ན་བསམ་གྱི་ལུག་རྫི་དཔོན་པོ་ཡག་སྐོར་བྱས་ཡོད་མ་རེད་ད། བྱས་ཙང་སྤྱང་ཀི་དངོས་གནས་སླེབས་དུས་ཡིན་མིན་ན་ཁོ་སོ་རྒྱག་པ་ལས་ངན་ཡོང་ཡོད་མ་རེད་ལ་ནི་ཁོའི་ལུག་མང་པོ་ཅིག་སྤྱང་ཀིས་ཁྱེར་བྱས་ཕྱིན་པ་རེད་ས། ཁོ་རང་ལ་ཡིན་མིན་ན་ཨ་ནི་གྱོང་ཆེན་པོ་ཞིག་རག་རེད་པ། འོ་འདིར་ཤ་སྒྲུང་འདི་ཡིན་མིན་ན། ཨ་ནི་སྒྲུང་འདི་ནང་གི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་ང་ཚོས་སྔོན་མ་ཆུང་ཆུང་དུས་ཡིན་མིན་ན་སྤྱང་ཀི་སླེབས་སོང་སྤྱང་ཀི་སླེབས་སོང་ལབ་བྱས་མ་གཞི་རྒྱབ་ལྗོངས་ཀྱི་བསླབ་བྱ་དེ་ཆེན་པོ་ཆགས་ན་མ་ཤ་གོ་མི་འདུག་ཨ་ས་ཆེ། ད་རྒྱབ་ལྗོངས་ཀྱི་ང་ཚོའི་འཚོ་བའི་དངོས་དང་ནི་འབྲེལ་བྱས་བཤད་པ་ཡིན་ན་ད། ད་ང་ཚོའི་འཚོ་བའི་ནང་ཡིན་པ་ཡིན་ན་ཨ་ནི་སྐྱག་རྫུན་མང་པོ་བཤད་རྒྱུ་ཡོད་མ་རེད། གལ་སྲིད་སྐྱག་རྫུན་བཤད་པ་ཡིན་ན་ཐེངས་མ་གཅིག་བཤད་ན་ཨ་ནི་མི་ཕར་ཕྱོགས་གཅིག་གིས་ཨོ་ད་འདིར་བྱིན་གྱི་རེད་བསམ། ཡང་ཐེངས་མ་གཉིས་པ་དེ་བཤད་ན་ཨ་ནི་སྐྱག་རྫུན་མི་ཕར་ཕྱོགས་གཅིག་གིས་མི་གཅིག་ལ་མགོ་སྐོར་བཏང་ཐུབ་སྲིད་པ་རེད་ལ་མི་གཅིག་ལ་ཨ་ནི་ཧམ་པ་བཤད་ཐུབ་སྲིད་པ་རེད་པ། ཡིན་ནའི་ལས་ཐེངས་མ་གཉིས་པ་གསུམ་པ་ནི་མི་གཞན་པ་དེ་རང་ཧ་གོ་རེད་པ། ཨོ་ད་བསྟན་འཛིན་རྣམ་དཔྱོད་ལགས་དེ་ཁ་ནས་རྦད་དེ་སྐྱག་རྫུན་ད་མོ་ལ་ཡ་མ་བྱེད་འདྲ་བསམ་ཡས་ཀྱི་དུས་ཚོད་ཅིག་སླེབས་རེད་པ། བྱས་ཙང་གལ་སྲིད་ངས་མི་ཡག་པོ་ཅིག་ཡོད་པ་ཡིན་ན་གྲོགས་མོ། གྲོགས་མོ་སྒྲོལ་མ་ལགས་ཡིན་པ་ཡིན་ན་མོ་རང་ངའི་གྲོགས་མོ་ཡག་པོ་བཞག་བྱས་ནས་མོ་རང་རྟག་པར་ང་རོགས་པ་བྱེད་བསྡད་ཡོད་རེད། ངས་རྟག་པར་སྐྱག་རྫུན་བཤད་བྱས་དེ་རིང་སྒོར་མོ་10་ཡག་ད་ལབ་མོ་རང་ཡག་རེད། སང་ཉིན་སྤྲད་འོ་ལབ། སྒྲོལ་མས་སང་ཉིན་སྤྲད་རེད་བསམ་ནས་ཡག་ག་བྱས། ཡང་ན་ཉི་མ་ཁ་ཤས་ཤིག་ནས་སྒྲོལ་མ་སྐུ་མཁྱེན་ང་སྒོར་མོ་20་ཞིག་ཡག་ད་ལབ་བྱས། ཡང་སྒྲོལ་མས་ད་སྤྲད་རེད་བསམ་སྤྲད་ག་བྱས། འདི་མ་སྤྲད་བྱས་ཁྱེར་ཤོག་ལབ་དུས་ཙམ་པ་མ་སྤྲད་བྱས་འདི་བྱེད་དུས་ཙམ་པ་ཡིན་མིན་ན་ཨ་ནི་དངོས་གནས་སོ་སོ་ལ་དགོས་མཁོ་ཆེན་པོ་བྱུང་དཀའ་ངལ་ཆེན་པོ་བྱེད་དུས་ཙམ་པ་གྲོགས་མོ་དེ་རྦད་ཉུག་པོ་རེད་པ། ཡང་གྲོགས་མོ་ཡིན་ནའི་གྲོགས་པོ་ཡིན་ནའི་སྤུན་ཀྱག་ཡིན་མིན་ནའི་སུ་ཡིན་ནའི་ཉུག་པོ་རེད་པ། ཨོ་ད་བསྟན་འཛིན་རྣམ་དཔྱོད་ལགས་དེ་ཡ་བྱས་མི་འདུག་ད་རྟག་པར་སྐྱག་རྫུན་རྐྱང་བཤད་བསྡད་རེད་བསམ། དེ་ལས་ད་གྲོགས་ང་ཚོ་ཡ་མ་བྱེད། དུས་ཚོད་འདྲ་ཅིག་སླེབས་སྲིད་ར། བྱས་ཙང་ང་ཚོ་ཆེན་པོ་ཆགས་དུས་ཡིན་པ་ཡིན་ན་ཨ་ནི་ག་འདྲ་མི་འདྲ་བྱ་བ་ག་རེ་བྱས་པ་ནས་ཆུང་ཆུང་ཡིན་པ་ཡིན་ནའི་རེད། སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་རེད། ང་ཚོ་མི་རྒན་པ་ཡིན་ནའི་རེད། སོ་སོ་དྲང་པོ་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དྲང་པོ་བྱས་པ་ཡིན་ན་ག་རེ་མི་མང་པོ་ཅིག་ང་ཚོ་དགའ་པོ་བྱེད་ཀྱི་རེད་ལ་ནི་གྲོགས་པོ་གྲོགས་མོ་མང་པོ་ཞེ་དྲག་རེད་པ། གལ་སྲིད་སྐྱག་རྫུན་རྐྱང་རྐྱང་བཤད་པ་ཡིན་ན་ག་ཅིག་རེད། གྲོགས་པོ་ཡང་མིན་ན་ཁྱེད་རང་གི་འཛིན་གྲོགས་གཅིག་པ་ཡང་མིན་ན་ཁྱེད་རང་གི་ཕ་མ་སྤུན་མཆེད་སུ་ཡིན་པའི་ནས་ལས་ཐག་རིང་དུ་རིང་དུ་འགྲོ་གི་འདུག་འོང་རྒྱུ་རེད་ཤག་བྱས་ཙང་དེ་རིང་བརྙན་ཐུང་ལྟ་མཁན་གྱི་གྲོགས་པོ་ཆུང་ཆུང་ཚོ་གལ་སྲིད་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ལ་སྐྱག་རྫུན་བཤད་གནང་གི་ཡོད་པ་ཡིན་ན་སྐྱག་རྫུན་བཤད་མ་གནང་མ་གཞི་ཉི་མ་གཅིག་འཛིང་དགོས་དུས་འདུག་ཁྱེད་རང་རོགས་པ་བྱེད་མཁན་རག་མ་རེད་ད། འོང་རྒྱུ་རེད་ཤག་དེ་རིང་གི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཞུ་བདེ་ཅང་གོ།